འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་ཡོད་པ་གཅིག་དེ་ཅི་རེད་ཟེར་སོང་བ། ད་ཤར་དུ་ཨི་རན་གྱི་ཡང་དམག་དཔོན་གལ་ཆེན་དེ་འདྲ་གཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་20ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཁོང་ཚོ་སོགས་དམག་འཁྲུག་ཁྲོད་ནས་ཨི་རན་གྱིས་ད་ལྷག་བཞིན་པའི་གི་ཁྲོད་ནས་དམག་དཔོན་གལ་ཆེན་གཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དེ་འདྲ་ཡིན་ན་ད་རེས་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་འོག་ནས་བསད་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེ་ད་རེས་བསད་རྒྱུ་འདི་འདྲ་ཡིན་ན་ད་ཨི་རན་ནང་ལོགས་ལ་ད་འགོ་གཙོ་ཞེ་དྲག་ཞེ་དྲག་ལྷག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཁོ་རང་ཚོ་གི་བླ་མའི་གཙོ་འཛིན་གཙོས་པའི་གི་དམག་དཔོན་གལ་ཆེ་དང་འགོ་ཁྲིད་ཕལ་ཆེ་བར་ད་བསད་ཟིན་པ་དང་། ད་ད་ལྟ་ལྷག་བཞིན་པ་དེ་ཚོ་རིམ་གྱིས་བསད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་ལྷག་མ་ཁྲོད་ནས་ད་རེས་བསད་རྒྱུ་དེ་གལ་ཆེན་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཉི་མ་ཁ་ཤས་གོང་ལ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྐད་ཆ་བཤད་རྒྱུ་གནས་ཚུལ་སྤེལ་རྒྱུ་ཅིག་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་ཚེ་གཙོ་བོ་དེ་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གི་ད་ཨི་རན་གི་ཐོག་ལ་དྲག་རྒོལ་བྱས་ནས་ད་ལྟ་དམག་འཁྲུག་འགྲོ་བཞིན་པ་ཡིན་པ་ཡིན་ན་ཀྱང་། ཨ་ནི་ཁོ་རང་ཚོ་གི་འབར་མདེལ་གི་ལས་གཞི་དང་ལྷག་པར་དུ་འབར་མདེལ་གི་ནུས་པ་དེ་ཚོ་ཨ་ནི་ཧ་ལས་པ་གི་ཆེན་པོ་ཡོད་ཚུལ། དེ་བཞིན་གི་ད་ལྟ་འབར་མདེལ་གི་ལས་གཞི་དེ་ཚོ་འགྲོ་བཞིན་པ་དང་འབར་མདེལ་ཐོན་སྐྱེད་བྱེད་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་དེ་འདྲ་གི་རྗེས་ལ་ཨ་ནི་ཅིག་དྲག་རྒོལ་གི་འོག་ནས་ཁོ་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཁོ་བསད་རྒྱུ་དེ་ད་ད་རེས་ཨི་རན་ནང་ལོགས་ལྷག་བཞིན་པའི་གི་ཁྲོད་ནས་དམིགས་བསལ་གི་འགོ་ཁྲིད་ཅིག་ཡིན་པ་བཤད་བསྡད་པ་ཅིག་མ་རེད། དེ་ཡིན་ཙང་མ་ད་དེ་ཡི་གང་འདྲ་ཡིན་མིན་འདི་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་ན་གནད་འགག་ཆེན་པོ་རེད་བསམ་བསམ་ཅིག་དེ་རེད། དེ་ཡིན་ཙང་མ་ད་དང་པོ་དེ་ཅི་རེད་ཟེར་ཙང་མ་ཁོ་རང་གི་མིང་ལ་ཨ་ལི་མོ་ཧ་མེད་ན་མི་ལབ་ན་འདི་འདྲ་ཅིག་ལབ་གི་འདུག་ཨ་ནི་ཁོ་རང་ད་ལོ་ཕལ་ཆེར་60་70ཙམ་ཡིན་ས་བསམ་བསམ་དེ་འདྲ་ཅིག་འདུག་དེ་ནི་ཁོ་གི་ལས་གནས་དེ་ཅི་རེད་འདུག་ཟེར་ཙང་མ་ཨ་ནི་ད་ལྟ་ཨི་རན་གི་སྲིད་གཞུང་གི་ད་མགྲིན་ཚབ་པ་ཟེར་གི་རེད་པ། ད་སྲིད་གཞུང་གི་ཚབ་བྱེད་མཁན་གྱི་མི་སྣ་ཡིན་པ་བཤད་བསྡད་ཀྱི་འདུག་ཁོ་2024ནས་ཨ་ནི་མགྲིན་ཚབ་པ་འདི་ལ་བསྐོ་བཞག་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་བསྡད་འདུག་དེ་དང་མཉམ་དུ་ལ་གཞན་པ་དེ་ཅི་རེད་འདུག་ཟེར་ཙང་མ་ཁོ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་ནང་གི་དམིགས་བསལ་གྱི་ད་མི་སེར་དང་འབྲེལ་བ་ཡང་ན་མངའ་འབངས་དང་འབྲེལ་བའི་གི་དེ་འདྲ་གི་ཐོག་ལ་ཡར་མར་འབྲེལ་བ་བྱེད་མཁན་གྱི་སྟངས་འཛིན་བྱེད་མཁན་གྱི་ཆི་ཟེར་གི་རེད་གོ་ཅིག་གཙོ་འཛིན་གཞོན་པ་དེ་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་བཞིན་གྱི་ཨ་ནི་ཁོ་རང་འདྲ་ཡིན་ན་ད་ཨི་རན་ནང་ལོགས་ལ་ཡོད་པའི་གི་ད་ཕར་ཚུར་སྐད་ཆ་བཤད་རྒྱུ་ལྷག་པར་དུ་དེང་རབས་ཀྱི་སྤྱི་ཚོགས་དྲ་རྒྱ་དང་འདི་ཚོ་གི་བེད་སྤྱོད་གཏོང་རྒྱུ་གི་ཐོག་ནས་ཡིན་ན་རེད། ཨ་ནི་དེ་བཞག་ད་ཁོ་ཚོ་སོང་པ་རུང་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཡར་མར་བརྡ་ལན་བཤད་རྒྱུ་དང་། ཡར་མར་ཚང་མ་ཨ་ནི་སྐད་ཆ་བཤད་རྒྱུ་འགྲོ་བའི་གི་དེ་ནི་སྟངས་འཛིན་བྱེད་མཁན་གཙོ་བོ་ཟེར་གི་རེད་པ། ད་འདི་འདྲ་ཡིན་ན་ཨ་ནི་ཁོ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ད་དཔེ་འདྲ་ཆ་བཞག་ན་དམག་འཁྲུག་རྒྱབ་སྐབས་སུ་ལ་དམག་འཁྲུག་རྒྱབ་སྐབས་སུ་ལ་ཡར་མར་བརྡ་ལན་སྤྲད་རྒྱུ་དང་དུས་ཚོད་གནས་ཚུལ་མཁོ་སྤྲོད་བྱེད་མཁན་དང་ཡར་མར་འབྲེལ་བ་བྱེད་རྒྱུ་ད་དེ་འདྲ་གི་ཐོག་ལ་སྟངས་འཛིན་བྱེད་མཁན་གྱི་ཡོད་ན་མེད་ན་མེད་ཅིག་ཡིན་པ་ཟེར་གི་རེད་པ། ད་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ཨི་རན་ནང་ལོགས་ལ་ཟིང་འཁྲུག་དེ་འདྲ་བྱུང་སྐབས་སུ་ལ་ཡར་མར་བརྒྱུད་ལམ་སྤེལ་མཁན་དང་འདི་ཚོ་གི་ཐོག་ལ་ལྟ་སྲུང་བྱེད་མཁན་གྱི་ནི་ཅིག་གཙོ་བོ་མི་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་ཁོ་རང་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་ཨ་ནི་ཅིག་སྔོན་མ་དཔེ་མི་སྲིད་ཀྱི་འཕྱ་སྨོད་ཀྱི་སྐད་ཆ་དེ་འདྲ་མང་པོ་བཤད་པའི་དཔེ་འདྲ་ཆ་བཞག་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་གོ་མཚོ་དམག་དང་འབྲེལ་བའི་གི་འདི་ཚོ་གི་ཐོག་ལ་ཅིག་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དང་དེ་ཚོ་ནུས་མེད་ནུས་པ་མེད་ཚུལ་ཟེར་ཡ་ཀ་ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཧ་ཅང་འཕྱ་སྨོད་ཆེན་པོ་བྱེད་མཁན། ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་གིས་ཨ་ནི་ཅིག་ཨི་རན་གྱི་ཐོག་ལ་གང་ཡང་འཇོན་གི་མེད་ཚུལ་བཤད་བསྡད་པ། ད་གང་ལྟར་དེ་འདྲ་བཤད་མཁན་གྱི་མི་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་མདོར་བསྡུས་པ་ཡིན་ན་ད་ལྟ་ལྷག་བཞིན་པའི་ཨི་རན་གྱི་ཐོག་ནས་འགོ་ཁྲིད་ད་གཙོ་བོ་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་ཐོག་ལ་སྟངས་འཛིན་བྱེད་མཁན་དང་ལྷག་པར་དུ་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས་ཨ་ནི་འགན་ཁུར་ཆེན་པོ་ཡིན་མཁན། བརྒྱུད་ལམ་ལ་སྟངས་འཛིན་གཙོ་བོ་བྱེད་བསྡད་མཁན་གྱི་མི་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་འདི་འདྲ་ཡིན་ན་ད་ཉི་མ་ཁ་ཤས་ནང་ལོགས་ཨི་རན་གྱི་འགོ་གཙོ་ད་གཙོ་བོ་བཞི་འདྲ་ཅིག་བསད་མི་སོང་། གཅིག་དེ་ད་ཁོ་རང་ཚོ་གི་རྒྱལ་ཡོངས་བདེ་སྲུང་ལྷན་ཁང་གི་གཙོ་འཛིན་དེ་གཅིག་གཉིས་དེ་ཡིན་ན་ཨི་རན་གྱི་ད་གསང་བའི་ལས་ཁུངས་ཀྱི་གཙོ་འཛིན་གཞན་པ་དེ་འདྲ་ཡིན་ན། ད་ལྟ་ཁོ་རང་ཚོ་གི་དམག་མི་གི་ཤོག་ཁག་དེ་འདྲ་ཅིག་གི་དམག་དཔོན་གལ་ཆེན་ཅིག་ད་ད་རེས་ཀྱི་མི་འདི་འདྲ་ཡིན་ན་ཨ་ནི་སྤྱི་ཡོངས་ནས་བརྒྱུད་ལམ་དང་དེ་འདྲ་གི་ཐོག་ལ་སྟངས་འཛིན་བྱེད་མཁན་གྱི་མི་གཅིག་དང་། དེ་བཞིན་གྱི་ཨ་ནི་ད་ལྟ་ཨི་རན་སྲིད་གཞུང་གི་ ད་མགྲིན་ཚབ་པ་མི་སྣ་གཅིག་ཡིན་དུས། ཨ་ནི་ཧ་ལས་པ་གི་ད་གྱོང་ཆེན་པོ་གཅིག་རང་བཞིན་གྱི་ཆ་ནས་ད་ལྟ་ཨི་རན་གྱི་ད་འགོ་ཁྲིད་ནང་ལོགས་ནས་ཡིན་ན་རིམ་བཞིན་ཨ་ནི་ཅིག་ལྷག་མ་དེ་ཚོ་མེད་པ་བཟོ་བཞིན་པ། བེན་ཇ་མིན་ནེ་ཐན་ཡ་ཧུ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ད་ལྟ་ལྷག་བཞིན་པའི་འགོ་ཁྲིད་དེ་ཚོ་རིམ་བཞིན་ཨ་ནི་ཡོངས་སུ་རྩ་མེད་གཏོང་རྒྱུ་གི་དེ་འདྲ་གི་ཁོ་རང་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཛ་དྲག་འགྲོ་བཞིན་པ་རེད་དེ་ཤག་དེ་ཡིན་ཙང་པ་དེ་དང་འབྲེལ་བའི་གི་ཨི་རན་གི་དགྲ་ལན་གི་ཚུལ་དེ་ཡིན་ན་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་ས་གནས་མང་པོ་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་གནས་ཚུལ་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་ས་འོ་དེ་འདྲ་ཡིན་འདུག་ཆེ།